House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨ་ཡེ། འདི་སྐྱུར་རྩི་མང་པོ་ཟ་ག་རེད་པ། ད་ཟ་ད་ཚ་སྐྱུར་རྩི་མང་པོ་ཟ་ཟ་ད་ང་འདི་ཐོ་འཐེན་འདོད་བྱུང་ང་ཡོད། རེད་དེ་རྒྱལ་ས་མ་རེད་པ། འདི་འཐེན་འདོད་བྱུང་ང་ཡོད་པ། འཐེན་འདོད་བསྡད་སོང་ཟེར་སྐྱུར་རྩི་མང་པོ་འདི་སྔས་ལ་ཟ་ཡོད་པ། སྐྱབས་གཉིས་པ་ལས་དུས་ཡང་ད་བསྡད་འདུག་བ། ཁོང་ཚོ་རྒྱལ་སྒོ་དེ་ཡར་ཟེར་འདུག་བ། ཁྱི་སྨན་ཁང་ཞིག་ཟེར་བྱུང་བ། འདི་སྒང་དེ་ཚེམ་བུ་རྒྱག་མཁན་དང་ཅི་ཟ་ཁང་ར་བྱུང་བ། འོ་དེ་ལ་དེ། དེ་འཐེན་འདོད་ཞིམ་པོ་འདུག་ཁ་སང་ང་གཏོང་ཡིན་པ། འོ་དེ་ལས་ད་ཕར་འགྲོ་བ་བསམ་ཞིག་དེ་སྒོ་ཕྱེ་འདུག་ང་ཚོ་དེ་གཏོང་ཞིག་དེ་ཕར་འགྲོ་མ་འགྲོ་བྱེད་མི་འདུག་ཨ་ཡ་དེ་ང་ད་དེ་སོང་ན་ཕར་སྦེལ་ཀོབ་འགྲོ་ཡ་མ། ཁྱེད་རང་སྦེལ་ཀོབ་ཡོང་ན་སྦེལ་ཀོབ་ཤོག་གནམ་གཤིས་འོ་སོ་འདུག་ཡ་ཡ་ནང་ད་ཉིན་ང་ཕ་གི་བསྡད་ཡང་རོགས་པ་དེ་ཅིག་ཡོད་གོ་འདི་དེ་ང་གྲོད་པ་རུ་ལྟོགས་སོང་། འདི་བསྡད་ཚུགས་ཡིན་ན་རོགས་པ་དེ་འདྲ་ཅིག་ཁ་ལག་སྤྲད་ཡིན་པ། ཕ་གི་ཁོ་ནད་པ་བྱོས་གོ་ད་རྟག་པར་འདི་ལྟ་བདེ་བོར་གར་ཆུ་བར་བྱས་མི་འདུག་ཡོང་ཁུངས་གས་མི་འདྲ་སོང་བ་འདྲ་འདི་འདྲ་རེད། ད་འགྲིག་གི་འདུག་ཉིན་ཅིག་ད་ཅིག་ཕན་འགྲོ་རོགས། ཨོ་དེ། ཨ་ཡ། ཨོ་ད་འདི་འཐེན་ཐུག་འདི་བཏོན་ཕར་འགྲོ་ཡིན་པ། དེ་གཟུགས་པོ་དྲོད་སྐྱེས་པས་ན་ཡང་འདི། ཅ་ལག་དེ་དྲོད་རུ་ཆགས་ཀྱི་རེད་པ། ཨ་ནི་ཅིག་ཤུགས་ཤིག་བརྒྱབ་ན་བསམ་གི་འདུག་མ་རེད། ཨ་ཡ། ཡ་ཡ་ད་བཞག་གི་ད། Okay, see you everybody. Friends, Dr. Karpus, YouTuber. Can I explain to everybody? Uncle, auntie, all guys, lady, all up. Okay, see you. Bye bye. འཐེན་ཐུག་ག་འདྲ་ཞིག་འདུག་འོ་དེ་ལྟར། འོ་འདིར་ད། ད་ང་ཚོ་འཐེན་ཐུག་འདི་འདྲའི་ཞིམ་པོ་འདི་བཏུང་གི་རེད་ད། ཚ་རུ་བ་རི་འཐེན་ཐུག་བཏུང་མ་རེད་ད། མི་ལྟ་ཤོག་ཁོ་རེ། འོ་དེ་ག་འདྲས་འདུག་འོ་འདི། སྐྱུར་རྫས་མང་པོ་སྟོན་དགོས་བསམ་སོང་། ཆོག་མ་ཟས་ཚར་སོང་། དྲན་མ་སོང་། རྗེས་ལ་དྲན་སོང་། ཡ་ད་བཏང་ཡོད་ད་དེ། ངས་ད་གིན་ལབ་སོང་། འདི་ཟ་ས་དེ་ཀེམ་གཉིས་པ་འདི་ནས་ཡར་འགྲོ་གི་ཡོད་ཡ། ཤར་རྒྱག་ཡ་ནས་རྒད་པོ་ཞིག་འདུག་འདི་འཁྲིས་ལ་ཟ་ཁང་ཚོང་ཁང་གསུམ་བཞི་ཞིག་འདུག་ཁྱི་སྨན་ཁང་ཡོད་ས་དེ། ས་བསྒྲགས་ཟུར་ཁོ་རང་ལ། འོ་དེ་དེ་ནས་ཡར་བརྩིས་འདི་དང་པོ་ཡོད་སྒང་ད་ག་རང་ལ་ཡོད་རེད་ཟ་ཁང་དེ། འོ་དེ་ཤོད། ད་འདི་ཞིམ་པོ་འདུག་ཨོ་ཁེ། ཡ་ཡ་ད་བཞག་གིན་ད། ཁྱེད་རྣམ་པ་ཀྱེ། གླང་ཤ་དེ་ག་འདི་འཐེན་ཐུག་ག་འདྲའི་ཞིམ་འདུག་གོ་དེ་ལྟ་ད། དེ་ངས་དཀྲུག་དཀྲུག་བཏང་གི་འདུག་བ། ཨོ་འདུག་སེ་ལྟ་ད། དེ་མི་འདྲ་འགྲོ་ཡོད་ད་གཞན་དག་དང་། འདི་ཡང་ད་ངས་ལ་ས་ཀེམ་གཉིས་པ་གི་དེ་ལ་ཡ་རྩ་འགྲོ་ས་དེ། ཁ་ཐུག་ཟུར་དེ་ཚོང་ཁང་ཆུང་ཆུང་ཤོར་འོ་དེ་ལ་ཡོད། ཐབ་ཆུང་ཆུང་ཞིམ་པོ་ཟས་ཀྱི་འདུག་བ། འོ་འདི་རེད་ཤག་དེ་ཐོན་གི་འདུག་བ། སི་པན་དེ་དངོས་སྦྱོར་དེ་རེད་འདུག་སེ། ད་སྤྱིར་བཏང་སི་པན་ཟེར་ན་ཁ་སང་ཐུག་པ་ཞིམ་པོ་འདུག་ཐུག་པ་བཏུང་བ་ཤོག་འདི་ལ་སྐྱུར་རྫས་མོག་མོག་འདུག་ད། འོ་འདི་ཤོག་སྐྱུར་རྫས་མོག་མོག་ཡིན་ཟས་ཚར་ཡི་སྟོན་ཡ་བྱུང་མ་སོང་རང་ཚོ་ལོ། འོ་ཡ། སྐྱུར་རྫས་མོག་མོག་སང་ཉིན་ནས་ཡོད་རེད་བ་ཡོད། ཡོད་རེད་ཡོད་རེད། འོ་ཡ་ཡ། སང་ཉིན་ནས་ག་དུས་ནས་ཡོད་རེད་ཟེར་གི་འདུག་ད་ཁོ་ར་ཚོང་ཁང་སྒོ་རྒྱག་མེད་ན་སྐྱུར་རྫས་མོག་མོག་ཡོད་རེད་ཤག་འོ་འདི་རེད། ད་གིན་ང་ཟ་ཡི་མ་ཞིམ་པོ་འདུག་རྡ་རམ་ས་ལ་སྐྱུར་རྫས་ཟ་བ་འདྲ་ཞིག་འདུག་འོ་འདི་རེད་ད། ཨོ་ཁེ། ད་བཞག་གིན་ད་རྣམ་པ་ཚོ། ཡ་ཡ། པུ་རི་ཅིག་ཟ་རོགས། སྣུམ་འདྲ་བ་ལས་མེད་བ་ལས་དཀར་པོ་ཡོད་དང་རྣམ་པ་ཚོ་ཞུ་ཡ་ནི། ང་ཡང་སྣུམ་འདྲ་བ་ལས་དཀར་པོ་ཨ་དེ། སི་མེན་ཡག་པོ་ཞིག་བཏང་སོང་། འདི་ཧྲ་ནི་ངན་འདྲ་ནི་བ་ཚོ། ཡ་ད་ངས་སྒྲུང་བཤད་ས་ཁྱེད་རང་ཚོ་འོ་འདི་ལབ་ཡོད། སྒྲུང་པར་བཤད་ས་ད་ཐུག་པ་ག་རེ་ཡིན་བཏུང་ཡོད་ནས་མོག་མོག་སྐྱུར་རྫས་མོག་མོག་ཟེར་ཡ་ད་པུ་ར་སྒྲུང་བཤད་ས། ས་ཆ་གང་ཕྱོགས་ལ་ཡོད་མེད་དེ་ངས་ཤེས་སོ། འོ་འདི་རེད་ད། དེ་ནས་ཕྱི་རྒྱལ་ནས་ག་འདྲ་སླེབས་ནས་བསྡད་ཤོག་ཨ། སྦྱིན་བདག་ཐུག་ནས་བསྡད་ཤོག་ཨ་ནི། བས་ཐུག་པ་འཐེན་འདུག་ད་འདི་རེད་སྐྱུར་རྫས་མོག་མོག་ཟ་གི་ན། འོ་འདི་རེད་ད། I'm a Mr. Dapto YouTuber, you know, everybody knows me. Yeah. ཡ་ད་འདི་ཡིན་ད་ངས་ད་ལྟ་སྟོན་སོང་ཨ་ད་རེད་རེད། ཨ་ནི་རྗེས་ལ་སྤྱི་བཏང་ཡོད་པས་ན་ཕོན་བཏང་ཤོག་ཨ་ནི་དེ་ལས་འོ་བ། འོ་དེ་འདྲ་འདྲ་པོ་ཞུ་ཡས། ཨ་ནི་གཞན་དག་ཞེ་དྲག་སྐད་ལབ་ཡ་མི་འདུག་རྣམ་པ་ཚོ་ཚང་མ་ལ། ཨ་ནི་ཚང་མ་ངའི་གྲོགས་པོ་གྲོགས་མོ་ཚང་མ་ཁམས་བདེ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་རང་ག་འདྲ་ཡོད་པ་འདི་ན་ཞིག་ཁྱེད་རང་ཚོ་བདེ་པོ་ཡིན་གྱི་རེད་ད། ད་ང་ཚོའི་ཚོད་པ་དང་ཨན་ཊི་དང་ཨང་ཀལ་གྱི་རྩིས་གཞི་འདིར་བ། ཨ་དེ། ཚང་མ་ལ་ཡ་འཆམ་རོལ་ཡག་པོ་ཡོང་ཡ་དང་སྨོན་ལམ་ཡོད་ཞུ་ཡ་ད། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས། ཨ་ནི་ག་དུས་ནས་ཡུ་ཊུབ་པ་དེ་སབ་སི་ཀ་རའིབ་དང་ཨ་ནི་ལའིཀ་སྤྲད་དེ་མ་བརྗེད་རོགས་གནང་ཞུ་ཡ་ཡིན་རྣམ་པ་ཚོ་ཚང་མ་ལ། Okay, everybody, Dapto Karbo, we all of རླུང་རྟ་འཕར་བ་ཤོག་ལབ་ཞུ་བ་རྣམ་པ་ཚོ་ཚང་མ་ལ། དེ་སྐོར་ར་ལས་དེ་སླེབས་འདུག་ཟེར་ནི་ངས་ཁྱེད་རང་སྨོན་ལམ་རྒྱག་རོགས། ཨ་ན་དེ་རྣམ་གྲོལ་གླིང་དགོན་པ་སླེབས་པ་དེ་མཆོད་རྟེན་མིང་གི་དུ་ཅིག་དེ་སླེབས་ཡོད། ཁྱེད་རང་སྣང་བ་རྩ་བ་ནས་མ་བཏང་། ཁྱེད་རང་མགྱོགས་པོ་དྲག་ཡ་དང་སག་སེས་ཕུལ་ཡོང་ཡ་གི་སྨོན་ལམ་ཡོད་ཞུ་ཡ་ཡིན། ད་ཁོ་རྫིག་པོ་ཞིག་ཡོད་ད། ཁོ་ཕ་འདི་འདི་ལ་རྒྱབ་ད་དེ་ཁོ་ལ་རྒྱབ་འོང་། ཧ་ཁོ་ལ། ཨོ་ཁེ། བླ་མ་ཆོས་ཀྱི་རྗེས་སུ་ནི། བྱང་ཆུབ་སེམས་ཀྱི་རྒྱུད་ལ་བྱུང་བ་གང་། དེ་བཞིན་ཤིན་ཏུ་སྐྱེ་བ་བྱིན་གྱིས་རློབས། བཀྲ་ཤིས་བདེ་ལེགས། བོད་མི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཡུ་ཊུབ་པ་རྡོ་རྡོ་དཀར་པོ་གི་ཨ་ནི་རྣམ་པ་ཚོ་ཚང་མ་ལ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས། ཨ་ནི་ང་རང་ཚོ་ རྒྱ་གར་ས་ཐོག་ནང་བཞུགས་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། མ་ཚད་ཚང་མ་ལ་ཨ་ནི་དུས་གསུམ་དེ་བཀྲ་ཤིས་བདེ་ལེགས་མཉམ་དུ་ཕུལ་ཞུ་ན་རེད་བ། ཨོ་ཡ་ད་དེ་རིང་དེ་ང་འདི་ཟ་ག་ལེན་པ། ཕྱི་རུ་ཟ་ག་ལེན་རེད་བ། དེ་ཕྱི་རུ་ད་སྣུམ་བྲག་བག་ལེབ་ཅིག་ཟ་ག་ལེན། སྣུམ་བྲག་བག་ལེབ་འདུག་བ། འདི་ཤ་བོད་ཇོ་ཞིག་འདུག་བ། ཤ་བོད་ཇོ་ཞིག་རེད་བ། ཨོ་འདི་ཤ་འདི་སི་མེན་འདྲ་བ་ཞིག་ཞིམ་མདོག་ཁ་པོ་འདུག་ཨོ་འདི་སི་མེན་ངོ་པོ་རེད། ཨ་ནི་ཕྱི་རུ་འདི་རེད། ཕྱི་རུ་ཡང་ཅང་མཐོང་ཡོད་མ་རེད། ཕྱི་རུ་འདི་འདི་ཞིག་འདུག་ཨོ་འདི་ཤ། ལགས་སོ་དེ་ནི། ཨོ་བཀྲ་ཤིས་བདེ་ལེགས། ད་འདི་དེ་བྱུང་བ་ཟེར་དེ་ཡང་ད་དེ་ཅིག་ཕོན་ཞིག་སླེབས་སོང་། འདི་ཡང་འདི་ཚེ་རྣམ་པ་ཚོ་ལ་འདི་བཤད་པ་རྒྱག་ལོང་བྱུང་མ་སོང་ར་བ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ཡང་གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་རེད། ད་ལྟ་དེ་ཀེམ་བཞི་པ་སླེབས་ཡོད་རེད་བ། ཡ་ཞི་ཁྲོ་སྙིང་པོ་དང་པོ་ཡིན། ཇི་ལྟར་ན་ང་རང་ནང་འདི་གང་ལས་འདི་མཐོང་བ་རེད་ར་བ། ད་འདི་དེ་ཀེམ་བཞི་པ་ཟེར་ནས་འདི་ཀོམ་པི་ལེག་སི་ཞིག་སླེབས་བ། དེ་ལས་པུ་རི་ཞིག་ཟ་ལེན་པ། པུ་རི་བྱས་ཏེ། ཨ་ནི་ཕྱི་རུ་འདྲ་བོ་ཞིག་ཡོད་རེད་བ། ཕྱི་རུ་ཟ་ལེ་ཨ་ནི་སི་པན་དེ་དེ་ཡག་པོ་ཞིག་འདུག་སི་པན་དེ་མོ་སི་པན་ཞིག་ཨ་ནི་ཆ་བོད་ཇ་ཞིག་དང་། ཨོ་དེ་ཕྱི་རུ་དེ་རེད། དེ་སི་ན་འདུག་ར་བ། ཨོ་དེ་ཤ་ཨ་ནི་ད་ལྟ་དེ་སི་ན་དེ་ཕོན་འདྲ་བོ་ཞིག་སླེབས་ས་དེ་ཡང་མེད་པ་བཟོས་སུ་ཆོག་ར། ཨ་ནི་རྣམ་པ་ཚོ་དེ་ཕེབས་འདུག་ར་བ། ད་ཕྱི་རུ་ཆོས་ས་དེ་བྱས་ས་ཆ་དེ་ས་ཨོ་ཀེ་ཏོ་ཀི། ཨོ་ཀེ་ཏོ་ཀི་ལ་ཡིས་འདུག་དཔེ་མ་སྲིད་ཡག་པོ་འདུག་ང་དེ་ཐེངས་མ་འགའ་ཤས་ཟ་ཚར་ཡིན་པ། ཡག་པོ་འདུག་སྤྱིར་བཏང་ཤ་ཕྱི་རུ་འདུག་ཨ་ནི། སྤྱིར་བཏང་གི་འདི་ཨ་ནི་ཤ་ཕྱི་རུ་བྱས། ཨ་ནི་ཝེཇ་ཕྱི་རུ་དང་རྣམ་པ་སྣ་ཚོགས་འདུག་ར་བ། ཨ་ནི་དེ་ལ་ཅ་ན་དང་ཚང་མ་འདུག་ཨ་ནི་ཚང་མ་ཕེབས་དང་། འོ་ཤ་བག་ལེབ་འདུག་བག་ལེབ་དཀར་པོ་འདུག་ཨོ་ག་རེ་དགོས་ར་ཤ་ཞུ། ཨོ་འདི་ཡོད་ས་དེ་ཀོམ་པི་ལེག་སི་བཞི་པ། ཀེམ་བཞི་པ་གི་ཀོམ་པི་ལེག་སི་ལ་ཡོད་རེད། ཨོ་དེ་ཚོང་ཁང་འདྲ་བོ་ཞིག་ཀོམ་པི་ལེག་སི་འདུག་ཞིག་རེད་བ། ཨོ་འདི་ལ་ད་རྣམ་པ་སྣ་ཚོགས་འདུག་སྤྱིར་བཏང་གི་ད་ཨེ་མ་ད་ས་ས་ནས་ཤ་ཡོད་ཅིག་རྒྱུན་དུ་ག་ས་དེ། ལན་ཆི་ལ་ཡང་ཨེ་མ་ད་ས་འདྲ་བོ་དང་འབྲུག་གི་ཁ་ལག་དང་གང་བྱུང་མང་བྱུང་འདུག་ཟ་ས། ཨོ་འདུག་ཞེས་རྣམ་པ་ཚོ་ཕེབས་གནང་བ་རེད་བ། ཨོ་འདི་ཞུ་ཡ་ཡིན། བཀྲ་ཤིས་རྣམ་པ་ཚོ། བྷི་རེག་ཕ་སི་མཆོད་མེད་ན་མཉམ་དུ་མཆོད་རོགས་གནང་ཞུ་ཡ་ཡིན། ལགས་སོ། སྐུ་ཁམས་བཟང་ཚང་མ་ལ། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་སྤྱིར་བཏང་གི་ང་རང་ཚོ་རྒྱ་གར་ས་ཐོག་བཞུགས་མཁན་རྣམས་ཚང་མ་ལ་ཡ་ནི་གུས་པའི་བསྟན་འཛིན་དུ་ཞུ་ཡ་ནི་དུས་གསུམ་འདི་ལ་འདི་འདྲ་ཞིག་ཡོད་ཞུ་ཡ། རྣམ་པ་ཚོ་ཚང་མ་ཞལ་ལག་མཆོད་གནང་རོགས་གནང་ཞུ་ཡ། ད་ཞོགས་ཇ།